ངས་ད་སྐྱེས་སྐར་དུས་ཆེན་དེ་ཅིག་གཞིས་བྱེས་མི་མང་ད་མང་པོ་ཅིག་གིས་རྟེན་འབྲེལ་བྱེད་ཀྱི་ཡོད་རེད་ལ། སྤྲོ་སེམས་རུ་འཁོལ་བྱས་འདུག་བསྡད་བསྡད་ཡོད་རེད། བྱས་ཙང་ཨ་ནི་དེ་རིང་དུས་ཚོད་དེ་གཞིས་བྱེས་བོད་མིའི་བདེ་ཐོག་ཅིག་ཧི་མ་ལ་ཡའི་རི་རྒྱུད་ཀྱི་མི་མང་ཆེ་ན་ཚང་མ་ལོག་ལ་ཡ། ཨ་ནི་ངས་དེ་སྐྱེས་སྐར་གྱི་ཨ་ནི་དུས་དྲན་ཐོག་ལ་ཡ་ཚང་མས་ཞིག་སྨོན་ལམ་རྒྱག་གི་ཡོད་རེད་ལ། ཨ་ནི་ངས་ད་ཐུགས་རྗེ་ཆེ་ཞེས་ཞུ་གི་ཡིན། ཨ་ནི་ང་ད་ལོ་90་ཡས་མས་འདུག་སླེབས་ཡོད་རེད། ཨ་ནི་ད་གཟུགས་པོ་མ་བདེ་ག་གེ་མི་འདུག་ད་རྐང་པ་དེ་ཕྲན་བུ་ཅིག་མ་བདེ་བ་ཅིག་འདུག་མ་གཏོགས་གཞན་གཟུགས་པོ་མ་ཚང་བདེ་ཐག་ཆོད་རེད། གང་ལྟར་གཞིས་བྱེས་བོད་མི་ད་ཚང་མ་ལོག་ངས་ད་སྐྱེས་སྐར་གྱི་དུས་ཆེན་གྱི་ཐོག་ལ་ཡ་ཅིག་གི་ཚང་མས་ད་སྨོན་ལམ་རྒྱབ་ཡག་འདུག་བྱེད་ཀྱི་ཡོད་རེད། ངས་ཚང་མ་ལོག་ལ་ཡ་ཐུགས་རྗེ་ཆེ་ཞེས་ཟེར་གྱི་ཡིན། གང་ལྟར་ད་ང་དེ་ཨ་ནི་མདོ་སྨད་ཀྱི་ས་ཆ་ནས་སྐྱེས་པའི་ད་མི་གཅིག་ཨ་ནི་རྒྱལ་དབང་གི་མིང་ཐོགས་བྱས། ཨ་ནི་གཞིས་ལ་བསྡད་པའི་རིང་ལ་ཧུར་ཐག་བྱས་པ་ཡིན་ལ། ད་ལྷག་པར་ང་ཚོ་བཙན་བྱོལ་བཞིན་བསྡད་པའི་ཁ་ཐུག་ལ་ཨ་ནི་ཅིག་གང་ཡོང་ཅི་ཡོང་ཧུར་ཐག་བྱས་པ་ཡིན། དེའི་ཚོད་ཀྱི་ཕན་ཐོགས་ཡང་རྒྱ་ཆེན་པོ་ཡོད་པའི་བཟོ་ཞིག་འདུག་ཨ་ནི་འཛམ་བུ་གླིང་འདི་སྒང་ལ་ཅིག་དོ་སྣང་ཆེ་རུ་ཆེ་རུ་འགྲོ་བསྡད་པ་ཅིག་གིས་ཅིག་ངས་དེ་བོད་བསྟན་སྲིད་ཀྱི་ཞབས་འདེགས་ཕྲན་བུ་བསྒྲུབས་ཡོད་བསམ་པ་ཅིག་དྲན་གྱི་འདུག་ད་ང་རང་ཚོ་ད་གཙོ་ཆེར་གཞིས་ལུས་རྒྱ་ཆེའི་མི་མང་ཚང་མ་ལོག་ཨ་ནི་བློ་བདེ་པོ་བྱས་བཞུགས་རོགས་གནང་ཞེས་ཞུ་ཡ་ཡིན། ང་དེ་གཟུགས་པོ་ཕྲན་བུ་ཕྲན་བུ་བདེ་མ་བདེ་ད་ཡོང་གི་འདུག་ག་དགའ་པོ་ཆགས་ཡོད་ཟེར་ན་ཡོང་གི་རེད་གོ། གཞན་མ་ཚང་གཟུགས་པོ་བདེ་ཐག་ཆོད་ཡོད། ཚང་མ་ལོག་ལ་ཡ། ཨ་ནི་ཐུགས་ལྷོད་ལྷོད་བྱས་བྱས། ཨ་ནི་བློ་བདེ་པོ་བྱས་ནས་བཞུགས་རོགས་གནང་ཟེར་ནས་ཞུ་ཡ་ཡིན། ཨ་ནི་ད་རེས་དམིགས་བསལ་ཞུ་ཡ་ཞིག་ལ་ཡ། བར་སྐབས་ང་དེ་གཤག་བཅོས་འདི་འདྲ་ཕྲན་བུ་ཕྲན་བུ་བྱས་བྱས། ཨ་ནི་ལྷག་པར་དུ་ཡང་པུས་མོའི་གཤག་བཅོས་ཏོག་ཙམ་མ་བདེ་རུ་བྱུང་། ཡིན་ནའི་ད་ཡར་དྲག་ཡོང་གི་ག་གེ་མི་འདུག་བྱས་ཙང་ཚང་མ་ལོ་བློ་བདེ་པོ་བྱས། ཆེ་ཡང་ཅིག་གི་གནས་ཚུལ་གསལ་ལ་མ་གསལ་རབ་ཞིག་ལ་ཨ་ནི་རྒྱལ་བ་རིན་པོ་ཆེ་སྨན་ཁང་ལ་ཕེབས་པ་རེད་ཟེར་རོ། སྨན་བཅོས་བྱས་ནས་ཅི་འདྲ་གནང་གི་ཡོད་རེད་བསམ་པའི་ཡང་བཤད་མཁན་ཡོང་གི་རེད་དེ། ཡང་ཞེ་པོ་ཅིག་ཆེད་འཛིན་བྱེད་དགོས་ཡ་མེད། དོ་བདག་ངོ་མ་ང་རང་ཆ་བཞག་ན། ཕྲན་བུ་ཅིག་གིས་ད་པུས་མོ་མ་བདེ་རུ་ཅིག་བྱུང་། ཨ་ནི་མགོ་ཡོད་ཅིག་གིས་སྨན་ཁང་ནས་བརྟག་དཔྱད་རུ་བྱས་ཅིག་བྱས་ནས། ཧུར་ཐག་པ་ད་ཅིག་དངོས་གནས་ཚང་མ་ལོག་པའི་བརྩེ་སེམས་ལྡན་པའི་ཐོག་ནས་བྱེད་བསྡད་ཅིག་ཧུར་ཐག་བྱས་སོང་། ཨ་ནི་ཚང་མ་ལོག་ལ་དེ་རིང་གོ་སྐབས་དེ་བཟུང་ནས་ངས་ཐུགས་རྗེ་ཆེ་ཞེས་ཞུ་གི་ཡིན་ལ། ཨ་ནི་དེ་ཡང་ད་མང་ཚོགས་ཆ་བཞག་ནས་རྒྱལ་བ་རིན་པོ་ཆེ་ཞིག་སྨན་བཅོས་ཕྲན་བུ་ཕྲན་བུ་བྱས་ཡོད་རེད་དེ། གང་ལྟར་གཞི་རྩའི་གཟུགས་པོ་ཡག་ཐག་ཆོད་བྱས་ཡོད་བསྡད་པ་དེ། ཨ་ནི་ཚང་མ་ལོག་བློ་བདེ་པོ་བྱས་བཞུགས་རོགས་གནང་ཟེར་ནས་ང་དེ་ཞུ་ཡ་ཡིན། ད་ཨ་ད་བར་དུ་ཞིག་རྒྱལ་དབང་གི་མཚན་དེ་འཁྱེར་ནས་གང་ལྟར་བོད་ཕྱི་ནང་འཛམ་གླིང་མང་པོ་ཅིག་ལ་ཡ་ཕན་ཐོགས་གང་འཚམ་ཅིག་གང་ལྟར་གཙོ་བོ་མི་བསྟན་པའི་ཞབས་འདེགས་ངས་གང་འཚམ་ཞིག་བསྒྲུབས་ཡོད་རེད། ད་དུང་ཡང་ངས་མུ་མཐུད་ནས་བསྟན་པའི་ཞབས་འདེགས་སྒྲུབ་བསམ་པ་བྱས་ནས་སེམས་ཐག་རུ་བཅད་བྱས་ སེམས་ཤུགས་རུ་སྐྱེད་བྱས་ཡོད། ང་རང་ཚོ་བོད་མི་ཅིག་ཕྱི་ནང་ས་ཁུལ་ག་པར་ཡོད་པ་ཡིན་ནའི་ཚང་མ་ལོག་གི་ཨ་ནི་ངས་ཡང་དེ་སྐྱེས་སྐར་དུས་ཆེན་དེ་ཚང་མས་ཨ་ནི་སྨོན་ལམ་རྒྱག་ཡག་ད་དེ་ཡིན་དེ་ཧུར་ཐག་བྱེད་རོགས་ཞེས་ཟེར་ནས་ཟེར་ཡག་ཡིན། ཨ་ནི་ད་ག་ཡིན། ཐུགས་རྗེ་ཆེ།